ཉི་ཧོང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་འདུག། དགེ་བཤེས་མ་21ལ་སྔགས་ཀྱི་དམ་བཅའ་བཞག་གནང་བའི་ཕྱག་འཁྱེར་ཐེངས་དང་པོ་དེ་ཕུལ་ཡོད་པ། ཇོར་ཇི་ཧྥེ་ནན་ཌེས་དམ་པ་དེའི་སྐུ་ཕུང་ཞུགས་འབུལ་དང་དུར་སྦས་མཛད་སྒོ་གནང་བཞག། ད་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཟླ་12པའི་ཚེས་28དང་། 2019ལོའི་ཕྱི་ཟླ་2པའི་ཚེས་2རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་དེ་དབུ་འཛུགས་མ་ཞུས་གོང་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བོད་ཁམས་ནང་ཆེན་རྫོང་གི་གྲོང་དང་གྲོང་སྡེ་ཁག་གི་ནང་རྒྱ་ནག་གཞུང་གིས་ཚོགས་འདུ་བསྐོངས་ནས་བོད་ཡིག་ཟབ་སྦྱོང་གི་འཛིན་གྲྭ་གཉེར་མཁན་གྱི་དགོན་པ་ཚོའི་ཐོག་ཞིབ་བཤེར་ཐག་གཅོད་ནན་པོ་བྱ་རྒྱུ་དང་། ལྷག་པར་དུ་རྩ་འཛུགས་མི་སྣ་དགོན་པའི་ཐོ་གཞུང་ནས་ཕྱིར་འབུད་བྱ་རྒྱུའི་ཉེན་བརྡ་བཏང་བའི་གནས་ཚུལ་ཞིག་བོད་ནས་ཉེ་ཆར་ཐོན་བཞིན་ཡོད་པ་རེད། དེ་ཡང་སྔ་ལོ་2018ལོའི་སྤྱི་ཟླ་12པའི་ཟླ་མཇུག་ཙམ་དུ་ནང་ཆེན་རྫོང་གི་གྲོང་དང་གྲོང་སྡེ་བཅས་ཀྱི་ནང་རྒྱ་ནག་གཞུང་གི་ས་གནས་ལས་བྱེད་པ་ཡོང་སྟེ། སྐྱ་སེར་ཕོ་མོ་ཡོངས་རྫོགས་བསྡུ་སྐོང་གིས་སློབ་གྲྭ་ཆུང་འབྲིང་གི་དགུན་ཁའི་གུང་གསེང་གཏོང་ལ་ཉེ་བ་དང་བསྟུན་ནས། ས་ཁུལ་སོ་སོའི་དགོན་པ་ཁག་གིས་བོད་ཡིག་ཟབ་སྦྱོང་འཛིན་གྲྭ་འཚོགས་མི་ཆོག་པ་དང་། སློབ་ཕྲུག་དགོན་པའི་ནང་བསྡད་མ་ཆོག་པའི་བཀའ་རྒྱ་བཏང་ཡོད་ལུགས། གནས་ཚུལ་དེའི་སྐོར་རྒྱུས་མངའ་ཡོད་པའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། 2018ཕྱི་ཟླ་12པའི་ཚེས་25ཉིན་ནང་ཆེན་རྫོང་འཐབ་ཕྱོགས་གཅིག་གྱུར་ཁང་དང་ནང་ཆེན་རྫོང་མི་རིགས་ཆོས་ལུགས་ཁང་ཟེར་བའི་དགོན་པས་ཁྲིམས་འགལ་གྱི་སྒོ་ནས་ཟབ་སྦྱོང་འཛིན་གྲྭ་དང་བོད་ཡིག་འཛིན་གྲྭ་མིང་ཐོག་ནས་སློབ་གྲྭ་ཆུང་འབྲིང་གི་སློབ་མ་བསྡུས་ནས་སློབ་གྲྭ་འཚོགས་མི་ཆོག་པའི་ཛ་དྲག་བརྡ་ཐོ་ཞིག་བཏང་ཡོད་པ་བཞིན། གོང་ཞུས་མིང་འབོད་གནང་དོན་མེད་པའི་བོད་མི་དེས་གསུངས་ན། མི་མང་འདུ་སྐོང་བྱས་པའི་ཚོགས་འདུ་དེའི་སྐབས་ཡིག་ཆ་དེའི་ནང་དོན་མང་ཚོགས་ལ་ངོ་སྤྲོད་བྱས་པ་དང་ཆབས་ཅིག་ཡིག་ཆའི་འདྲ་བཤུས་རེ་མང་ཚོགས་ལ་བཀྲམ་ནས་ངེས་པར་དུ་ལྟ་ཀློག་དགོས་པའི་བརྡ་སྟོན་ཡང་བྱས་འདུག། ནང་ཆེན་འཐབ་ཕྱོགས་གཅིག་གྱུར་ཁང་གིས་སྤེལ་བའི་ཡིག་ཆ་དེའི་ནང་དགོན་སྡེ་ཁག་གིས་བོད་ཡིག་ཟབ་སྦྱོང་སྤྲད་པ་ལ་སོགས་པའི་གནས་ཚུལ་མི་ཡོང་བའི་ཆེད་དུ་དགོན་པ་རང་ཉིད་ནས་འགན་འཁུར་དགོས་པ་ནན་བརྗོད་བྱས་ཏེ། དེ་ལྟར་བྱུང་ཚེ་དགོན་པར་ནག་ཐིག་ཕོག་རྒྱུ་དང་། ཡང་བཀའ་ལ་མ་བརྩི་མཁན་གྲྭ་པ་སྒེར་སོ་སོ་དགོན་པའི་སྒྲིག་ཁོངས་ནས་ཕྱིར་འབུད་བྱ་རྒྱུའི་ཉེན་བརྡ་ཡང་བཏང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ལམ་སྟོན་ཕེབས་པ་བཞིན། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་བཙུན་མ་ཚོས་ཀྱང་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་དབུ་འཛུགས་ཀྱིས། བར་ལམ་ཞིག་ནས་སྔར་མ་གྲགས་པའི་ནང་པའི་ལོ་རྒྱུས་ཀྱི་ནང་རྒྱུགས་སྤྲོད་ཀྱི་ལམ་སྲོལ་བརྒྱུད། གཞུང་ཆེན་བཀའ་པོད་ལྔ་ལ་བསླབ་པ་མཐར་སོན་པའི་དགེ་བཤེས་མ་ཐོག་མ་ཐོན་གནང་ཡོད་པ་ལྟར། ད་ཆ་དགེ་བཤེས་མ་དེ་རྣམ་པས་བཞུགས་སྒར་དུ་རྟེན་གཞི་གནང་བའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་གསང་བ་འདུས་པ་དང་འཇིགས་བྱེད་སོགས་སྔགས་ཀྱི་གཞུང་ཆེན་ཁག་ལ་སློབ་གཉེར་གྱིས་ལོ་རྒྱུས་ཐོག་གི་དགེ་བཤེས་མའི་སྔགས་ཀྱི་རྒྱུགས་སྤྲོད་ཐེངས་དང་པོའི་ནང་ཞུགས་གནང་སྟེ། ཁ་སང་ཕྱི་ཟླ་2པའི་ཚེས་1ཉིན་དགེ་བཤེས་མ་21ལ་སྔགས་ཀྱི་དམ་བཅའ་བཞག་གནང་བའི་ཕྱག་འཁྱེར་ཐེངས་དང་པོ་དེ་ཕུལ་འདུག། གནས་ཚུལ་ཞིབ་ཕྲ་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བཞག། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་བཙུན་མ་ཚོས་ཀྱང་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་དབུ་འཛུགས་ཀྱིས། བར་ལམ་ནས་སྔར་མ་གྲགས་པའི་ནང་པའི་ལོ་རྒྱུས་ནང་རྒྱུགས་སྤྲོད་ཀྱི་ལམ་སྲོལ་བརྒྱུད། གཞུང་ཆེན་བཀའ་པོད་ལྔ་ལ་བསླབ་པ་མཐར་སོན་གྱི་དགེ་བཤེས་མ་ཐོག་མ་ཁག་ཐོན་ཡོད་པ་ལྟར། ད་ཆ་དགེ་བཤེས་མ་དེ་ཚོས་བཞུགས་སྒར་དུ་རྟེན་གཞི་ཆགས་པ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་གསང་བ་འདུས་པ་དང་འཇིགས་བྱེད་སོགས་སྔགས་ཀྱི་གཞུང་ཆེན་ཁག་ལ་སློབ་གཉེར་གྱིས། ལོ་རྒྱུས་ཐོག་གི་དགེ་བཤེས་མ་གི་སྔགས་ཀྱི་རྒྱུགས་སྤྲོད་ཐེངས་མ་དང་པོ་གནང་སྟེ། དགེ་བཤེས་མ་21ལ་སྔགས་ཀྱི་དམ་བཅའ་བཞག་པ་གི་ཕྱག་འཁྱེར། སྤྱི་ཟླ་2པ་གི་ཚེས་པ་1ཉི་མ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་འདུ་ཁང་དུ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་བསྩལ་སོང་། ཕྱག་འཁྱེར་ཕུལ་བའི་མཛད་སྒོ་དེར་རྒྱུད་སྟོད་གྲྭ་ཚང་གི་མཁན་པོ་དང་བཙུན་མའི་ལས་འཆར་སློབ་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག། ཆོས་རིག་བཀའ་བློན་དང་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་འདུས་མང་བཅས་ཕེབས་ཡོད་པར། བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་ནས་རྒྱུགས་སྤྲོད་འདི་ནི་བུད་མེད་ཀྱི་ནུས་སྟོབས་སྤེལ་བ་གི་སྐད་ཆ་མིན་པར། འགྲོ་བ་མིའི་ནུས་སྟོབས་སྤེལ་བ་ལ་དེ་ལས་ལྷག་པ་མེད་པ་གི་སྐོར་ངོ་སྤྲོད་གནང་གི་འདུག། ཨ་ནི་དེའི་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ད་ང་ཚོའི་ནང་ལ་དགེ་བཤེས་མ་དེ་ག་ཚོད་བྱུང་བ་རེད། ད་ད་ནས་བྱས་ལམ་ཁ་དེ་ཕལ་ཆེར་བཟོས་ཚར་བྱས། ད་ཁོ་རང་ཚོ་བྱོན་པ་ཡིན་ན་ག་རེ་ཡིན་ནའི་བྱེད་ཡ་ཡོད་རེད་ཟེར་བྱས་ནས། འདི་སྡེ་ཚན་གཅིག་རེད། ཡིན་ནའི་སྡེ་ཚན་འདི་ངས་ག་དུས་ཡིན་ནའི་ཞུ་བསྡད་ཀྱི་ཡོད། འདི་བུད་མེད་ཁ་ཤས་ཅིག་ལ་ཡ་ཅིག་བུད་མེད་ཀྱི་ནུས་སྟོབས་སྤེལ་ཡག་གི་གནས་ཚུལ་ར་བ་དེ་འདྲའི་ག་ཡི་ང་ཚོས་བྱེད་ཀྱི་མེད་ད། འགྲོ་བ་མིའི་ནུས་སྟོབས་སྤེལ་ཡག་ལ་ཡ་གནས་ཚུལ་དེ་ལས་ལྷག་ག་ཡོད་མ་རེད། བྱས་ཙང་དེ་འདྲས་སོང་ཙང་འདི་རྒྱལ་རབས་ལོ་རྒྱུས་ནང་ལ་རྒྱལ་ཁབ་ཁོ་རའི་མཚན་དོན་ལ་ཡ་ཨ་ནི་ཧ་ལས་པའི་ཡག་པོ་ཅིག་བྱུང་གནང་སོང་བསམ་པས། ང་བསམ་བློ་དེ་འདྲས་འཁྱེར་བྱས་འགྲོ་བསྡད་ཀྱི་ཡོད་ཟེར་བྱས་ངས་ནམ་རྒྱུན་ལབ་པའི་ལབ་ཀྱི་ཡོད་ལ། ད་ག་བསམ་ཡིན་བསམ་གྱི་འདུག། ཡང་སྐུ་མགྲོན་གཙོ་བོ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས། དུས་རབས་དང་མཐུན་པར་བསྟན་པའི་ཞབས་འདེགས་གནང་ཐབས་བྱ་དགོས་པ་གི་སྐོར་གསུང་གི་འདུག། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡིན་ནའི་དུས་རབས་21པ་གི་ད་ནང་པ་བྱེད་དགོས་རེད། དུས་རབས་21པ་གི་ཆོས་པ་བྱེད་དགོས་རེད་གསུང་ཡག་གི་བཀའ་སློབ་དེ་འདྲའི་ཕེབས་ཡོད་རེད། ཨ་ནི་དེ་ཚོའི་དགོངས་པ་དེ་ཚོ་ལ་ག་རེ་ཟེར་དགོས་རེད། ད་ཅིག་གི་ རྩད་རུ་བཅད་གནང་བྱས་ནས་ང་རང་ཚོ་གི་དུས་རབས་འདིའི་ཐོག་ལ་ཨ་ནི་བསྟན་པའི་གི་ཞབས་འདེགས་དེ་ག་འདྲས་བྱས་ནས་སྒྲུབ་དགོས་ཀྱི་འདུག་དེ་དགོངས་པ་བཞེས་བྱས་ནས་བསྟན་པ་ལ་བྱ་བ་གནང་ཐབས་གནང་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ནས་གཅིག་ཞུ་འདོད་བྱུང་། གཞན་ཡང་དགེ་བཤེས་མའི་སྔགས་ཀྱི་རྒྱུགས་སྤྲོད་དུ་ཨང་རིམ་དང་པོར་སོན་པ། བཙུན་མ་རྣམ་གྲོལ་ཕུན་ཚོགས་ལགས་ཀྱིས་དགའ་ཚོར་ཆེན་པོ་དང་བཅས་འགྲེལ་བརྗོད་གནང་རྒྱུར། རྒྱུ་དོན་ལས་ནས་ནི་ད་དགེ་བའི་བཤེས་གཉེན་རྣམ་པ་དང་ནི་ཅིག་དགེ་འདུན་འདུས་མང་གི་དབུ་ལ་ཡ་དེ་བཙུན་མ་ཚོ་ལ་དགེ་བཤེས་མའི་གི་ཕྱག་དགེ་བཤེས་མ་ས་ས་སྔགས་རིམ་ཐོན་པའི་གི་ལག་འཁྱེར་དེ་འདྲ་ཅིག་རག་པ་དེ་སོ་སོའི་གི་རེ་བ་ཟེར་ནས་མི་འདུག་བཙུན་མ་ཐམས་ཅད་ཀྱི་ད་ལམ་ཁ་བརྟན་པོ་རོགས་ཅིག་ཆགས་པ་རོགས་ཅིག་དང་དེ་མ་ཡིན་པའི་གི་ད་དགའ་ཚོར་སོ་སོ་ངོས་ནས་སྒེར་གྱི་ངོས་ནས་བཤད་པ་ཡིན་ན་ད་ཅིག་དགའ་ཚོར་ཆེ་ཤོས་རོགས་ཅིག་དང་། གཉིད་ལམ་ཙམ་ཡང་སོ་སོ་དེ་འདྲའི་བཏང་མྱོང་མེད་མགྱོགས་ཀྱི་ད་གྲུབ་འབྲས་བཟང་པོ་ཅིག་ཐོན་ཕྱིན་ནས་སྨིན་སོང་བསམ་བསམ་རོགས་བྱུང་ས། གཞན་ཡང་ཨང་རིམ་གཉིས་པ་བཙུན་མ་དགུ་རོང་ལྷ་མོ་ལགས་ནས་བཙུན་མ་ཚོ་བློ་ཞུམ་མི་རུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག་ད་སྤྱི་བཏང་ནས་སློབ་གྲྭ་ཁག་ལ་འགྲོ་མཁན་དེ་ཚོ་ད་ལ་ད་འགོ་དང་པོ་ནས་ཁོ་ཚོ་ལ་དེ་ཡོད་དུས་དེ་བ་ལ་བློ་ཁོག་དེ་ཏིས་དེ་དོ་སློབ་གྲྭ་སྤུ་གུ་དེ་ཚོ་ལ་ད་དེ་ནང་ནས་བཙུན་མའི་ནང་ལ་ཡིན་པ་ཡིན་ན་ཏིས་དེ་དེ་བློ་ཁོག་དེ་ཉུང་བ་འདུག་དེ་འདྲ་ཡིན་དུས་ཨ་ནི་བློ་ཞུམ་ནས་མ་བསྡད་པ་བྱས་ཨ་ནི་སོ་སོའི་ངོས་ནས་འཇོན་ཐང་གང་ཡོད་དེ་དེ་བྱེད་ཐུབ་པ་གནང་རོགས་གནང་ནས་ཞུ་ཡ་གཅིག་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་འདས་པའི་ལོ་གཉིས་ཀྱི་རིང་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གྱིས་དགེ་བཤེས་མ་ཐོན་མཁན་26བྱུང་ཡོད་པ་གི་ཐོག་ད་ལན་དགེ་བཤེས་མ་སྔགས་རམས་པ་གི་ཕྱག་འཁྱེར་བཞེས་མཁན་21བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ད་རེས་ཉི་ཧོང་གི་ནང་གཞུང་དོན་ཕྱོགས་བསྐྱོད་གནང་བར་ཕེབས་པའི་སྐབས། ཕྱི་ཚེས་31ཉིན་ཉི་ཧོང་གྲོས་ཚོགས་ཁང་གི་ལས་ཁུངས་ཀྱི་ནང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ལྷན་དུ་མཇལ་འཛོམས་གྲོས་མོལ་གནང་ཡོད་ཅིང་། ལྷན་ཚོགས་སར་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤི་མོ་མུ་ར་ཧ་ཀུ་བོན་མཆོག་གིས་དབུས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་དང་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་། Japan Institute of National Fundamentals གི་འགན་འཛིན་དང་ཡང་གསར་འགོད་པ་ས་ཀུ་རའི་ཡོ་ཤི་ཀོ་བཅས་ཕེབས་འདུག་སྲིད་སྐྱོང་མཆོག་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་ཚོར་བོད་ནང་གི་གནས་སྟངས་སྤྱིའི་སྐོར་དང་། ཡང་ཉེ་ལམ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་དགོས་པའི་གྲོས་ཆོད་ལ་མང་མོས་རྒྱབ་སྐྱོར་གྱི་མཐར་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གྲོས་ཆོད་ཀྱི་ཐོག་མཚན་རྟགས་གནང་སྟེ་ཁྲིམས་གཞིར་གཏན་འབེབས་བྱུང་བའི་སྐོར་འགྲེལ་བཤད་རྒྱས་པ་གནང་འདུག་ཉི་ཧོང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་གནང་བའི་ནང་། དབུ་མའི་ལམ་ནི་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་སྲིད་བྱུས་ཤིག་ལ་ངོས་འཛིན་གནང་བ་དང་ཕྱོགས་མཚུངས། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པས་རྒྱ་ནག་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཤེས་ཡོན། སྐད་ཡིག་ཆོས་ལུགས་སོགས་ཀྱི་ཐོག་དམ་དྲག་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་འདུག་ཁ་ན་ཌའི་ཕྱི་སྲིད་བློན་ཆེན་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཡོད་པའི་བསྒྲགས་གཏམ་སྤེལ་གནང་ཡོད་པར་ཁ་ན་ཌའི་བོད་དོན་ཚོགས་པའི་འགན་འཛིན་གྱིས་ཐུགས་རྗེ་ཆེ་ཞུས་འདུག་ཁ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་ཁི་རིས་ཊི་ཡ་ཧྥི་རི་ལན་ཌ་མཆོག་གིས་ཕྱི་ཚེས་28ཉིན་བསྒྲགས་གཏམ་ཞིག་སྤེལ་གནང་བའི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་བོད་ནང་གི་བོད་མི་ཚོས་སྨྲ་བརྗོད་དང་ཆོས་དད་རང་དབང་། དེ་མིན་སྐད་ཡིག་དང་རིག་གཞུང་རང་དབང་བཅས་ལ་ཁ་ན་ཌའི་གཞུང་ནས་དམིགས་བསལ་ཐུགས་ཁུར་གནང་བཞིན་ཡོད་པ་གསལ་འདུག་ཡང་བསྒྲགས་གཏམ་དེའི་ནང་ཉེ་སྔོན་2018ལོའི་ཟླ་བ་11པའི་ཚེས་14ནང་ཁ་ན་ཌའི་གཞུང་དང་རྒྱ་ནག་གཉིས་ཀྱི་ལོ་འཁོར་འགོ་ཁྲིད་ཐེངས་གསུམ་པའི་སྐབས། ཁ་ན་ཌའི་སྲིད་བློན་མཆོག་གིས་རྒྱ་ནག་གི་སྲིད་བློན་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྐོར་ལ་གླེང་སློང་གནང་བ་ཡང་འཁོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་གནས་ཕོ་བྲང་དུ་ཨ་རི་སོགས་ནུབ་ཕྱོགས་ཡུལ་གྲུ་ནས་ཕེབས་པའི་ཇིའུ་མི་རིགས་ལ་གང་ཉིད་ཀྱི་ཐུགས་དགོངས་སྤྱི་དང་ཡང་སྒོས་འཛམ་གླིང་འདི་ན་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གོང་མཐོར་གཏོང་རྒྱུ་དེ་མི་ཚང་མར་ལས་འགན་གཅིག་གྱུར་ཡོད་པའི་སྐོར་བཀའ་སློབ་གནང་བཞག་གནས་ཚུལ་རྒྱས་པ་དེ་བློ་བྷེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་གནང་བ་དེ་བསྐྱར་དུ་སྤྱན་འབུལ་ཞུ་གི་ཡིན། So my commitment is, number one, I am one of the 7 billion human beings. So try to promote these basic human value, human compassion, human loving kindness. སྤྱི་ཟླ་དང་པོ་གི་ཚེས་པ་28ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་མི་རི་ཁ་དང་ཁ་ན་ཌ། ཨི་ཟི་རལ་རྒྱལ་ཁབ་བཅས་ནས་ཕེབས་པ་གི་ཇིའུ་མི་རིགས་ཀྱི་སློབ་ཕྲུག་ཕོ་མོ་59ལ་བཞུགས་སྒར་ཕོ་བྲང་དུ་མཇལ་ཁ་གནང་སྟེ། ཁོང་གིས་འཛམ་གླིང་སྤྱི་ལ་བཅངས་པའི་ཐུགས་བསྐྱེད་དམ་བཅའ་ངོ་སྤྲོད་གནང་སྐབས། འགྲོ་བ་མི་ཐེར་འབུམ་བདུན་ཡོངས་རྫོགས་མྱོང་ཚོར་དང་སེམས་ཁམས། ལུས་པོ་བཅས་ཀྱི་ཆ་ནས་གཅིག་གྱུར་ཡིན་ཁར། དེང་སང་ཚན་རིག་པ་འགས་མིའི་ལྷན་སྐྱེས་ནི་བྱམས་བརྩེའི་རང་བཞིན་ཡིན་པར་གསུང་གི་ཡོད་པ་བདེན་པར་མཐོང་། དེར་བརྟེན་ཁོང་གི་ཐུགས་བསྐྱེད་དམ་བཅའ་དང་པོ་ནི་ཁོང་ཉིད་འགྲོ་བ་མི་ཟིག་ཡིན་པ་གི་ཆ་ནས་བྱམས་བརྩེ་དང་སྙིང་རྗེ་བཅས་འགྲོ་བ་མིའི་བཟང་པོའི་ཡོན་ཏན་གྱི་རིགས་གོང་འཕེལ་ཡོང་ཐབས་གནང་གི་ཡོད་པ་དང་། དེ་ཚོ་སྐྱེ་བ་ཕྱི་མ་དང་དཀོན་མཆོག་བཅས་ལ་འབྲེལ་བ་གང་ཡང་མེད་པར། མི་ཚེ་སྐྱིད་པོ་སྐྱེལ་ཐབས་ཙམ་དུ་དམིགས་པ་དང་། དམ་བཅའ་གཉིས་པ་ནི་ཆོས་ལུགས་ཁག་མཐུན་སྒྲིལ་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་ཡོད། འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མས་བརྩེ་བ་རྩལ་འདོན་གནང་གི་ཡོད་པ་དང་། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཁག་ལྟར་ན། ང་ཚོ་ཡོངས་སུ་རྫོགས་པ་དཀོན་མཆོག་གཅིག་གིས་བཀོད་བཞག་པ་ཟིག་ཡིན་པས། མི་ཡོངས་རྫོགས་གཅིག་གྱུར་དང་ཕ་མ་གཅིག་གི་མིང་སྲིང་ལྟ་བུར་ཆགས་ཡོད་པ་དང་། འཇིག་རྟེན་བྱེད་པོ་མི་འདོད་པ་ཟིག་ཡིན་ན་ཡང་ལས་ཀྱི་རྣམ་གཞག་གི་ཐོག་ནས་སོ་སོའི་བྱམས་བརྩེ་དང་འཚེ་བ་མེད་པ་བཅས་བསྟེན་ན། ཚེ་འདི་ག་ཙམ་མིན་པར་ཕྱི་མ་ལ་ཡང་འབྲས་བུ་བཟང་པོ་སྨིན་རྒྱུ་ཡོད་པར་འཇོག་གི་ཡོད་པས། ཆོས་ལུགས་ཚང་མས་རྩལ་འདོན་གྱིས་བྱ་རྒྱུ་དེ་གཅིག་གྱུར་ཆགས་ཡོད་ན་ཡང་། ལྟ་གྲུབ་ཀྱི་ཆ་ནས་མི་འདྲ་བར་ཡོད་པ་ནི་སེམས་ཅན་གྱི་ཁམས་དང་མོས་པའི་དབང་གིས་ཡོང་གི་ཡོད་ཅེས་བཀའ་སྩལ་བ་དང་འབྲེལ། གོང་ས་མཆོག་ཁོང་ཉིད་བོད་མི་ཟིག་ཡིན་པ་གི་ཆ་ནས་གཙོ་བོ་བོད་ཀྱི་སྐད་ཡིག་དང་རིག་གཞུང་། ནཱ་ལེནྡྲའི་ཆོས་བརྒྱུད་གཅེས་འཛིན་ལ་ཐུགས་འགན་བཞེས་ཀྱི་ཡོད་པར་བཀའ་ཕེབས་སོང་། So my main concern as a Tibetan, preservation of Tibetan language and Tibetan culture and the knowledge which originally come from India, Nalanda tradition. ཡང་གོང་ས་མཆོག་ནས་རྒྱ་མི་ནང་པ་ཁ་ཤས་ཀྱིས་ནཱ་ལེནྡྲའི་ཆོས་བརྒྱུད་ནི་རིགས་པའི་ལམ་ནས་བརྟག་དཔྱད་ཀྱིས་འགྲོ་རྒྱུ་མ་གཏོགས། དད་པ་ཁོ་ན་ལ་བརྟེན་ནས་འགྲོ་རྒྱུ་ཟིག་མིན་པར་བརྟེན། ཆོས་བརྒྱུད་དེ་ནི་ཚན་རིག་དང་མཐུན་པ་རེད་ཅེས་བཤད་པ་དེ་ལྟར་རེད། ཕྱོགས་མཚུངས་བོད་ཀྱི་ཁོར་ཡུག་གནས་སྟངས་ཀྱང་ཧ་ཅང་གལ་ཆེན་ཡིན་པ་བཅས་ལ་ཐུགས་འགན་བཞེས་ཀྱི་ཡོད་པར་བཀའ་སྩལ་སོང་། དེ་ནས་ཡང་མཇལ་ཁ་ལ་བཅར་མཁན་ཁ་ན་ཌ་གི་སློབ་ཕྲུག་མོ་ལེ་ལགས་ཀྱིས། ང་ཚོའི་སྤྱི་ཚོགས་ལ་འགྱུར་བ་དང་ཡར་རྒྱས་དགོས་ན། གོང་ས་མཆོག་ནས་འགྲོ་བ་མི་ཡོངས་རྫོགས་གཅིག་གྱུར་འདྲ་མཉམ་ཡིན་པ་གི་དགོངས་གཞི་དེ། ཁོང་གི་རྩ་ནས་བསླབ་བྱ་བླངས་ཏེ་ང་ཚོའི་སྤྱི་ཚོགས་ཀྱི་ནང་ཉམས་ལེན་དང་གོམས་གཤིས་སུ་འཇགས་བཅུག་ན། ཁོང་གི་ཤེས་རབ་ནི་རིན་ཐང་ལྡན་པ་ཟིག་ཏུ་ཚོར་གི་འདུག་ཅེས་ངོ་སྤྲོད་གནང་སོང་། If we want any change or growth in our society, we need to adapt these practices. And I think it's valuable that we all learn from His Holiness and his words of wisdom. ཡང་ཁོང་ཚོའི་ཁེ་ཝི་ནམ་གྱི་འགན་འཛིན་གེ་བྷི་རེལ་མི་ཆར་ལགས་ཀྱིས། གཞི་རྩ་ཁོང་ཚོའི་སློབ་ཕྲུག་ཚོར་གང་སར་འགྲུལ་བཞུད་ཀྱིས། ཇུའུ་མི་རིགས་ཀྱི་བྱུང་བ་བརྒྱུད་འཛམ་གླིང་གི་གནས་ཚུལ་རྒྱུས་ལོན་གནང་གི་ཡོད་ཅིང་། ཇུའུ་མི་རིགས་ཚོ་ལོ་སྟོང་ཕྲག་རིང་སྐྱབས་བཅོལ་དུ་བཅར་བའི་བྱུང་བ་ལས། བོད་མི་ཚོས་གཉན་འཕྲང་གི་དུས་སུ་རང་གི་རིག་གཞུང་དང་ངོ་བོ་གཅེས་ཉར་ཡོང་བར། ཉམས་མྱོང་དེ་འདྲ་རག་སྲིད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། Is something that Tibetans, it seems Tibetans are inspired by, lessons for how to preserve culture, to keep identity during difficult times. ཨ་མི་རི་ཁ་དང་ཁ་ན་ཌ། ཨི་སི་རལ་བཅས་ཀྱི་ཇུའུ་མི་རིགས་ཀྱི་སློབ་ཕྲུག་སྡེ་ཚན་དེ་རྣམས། བོད་ཀྱི་ཆོས་དང་རིག་གཞུང་བོད་དོན་བཅས་ལ་རྒྱུས་ལོན་ཆེད། འདས་པའི་ལོ་10་ཐམ་པ་གི་རིང་རྒྱུན་མཐུད་ཀྱིས་བཞུགས་སྒར་དུ་ཕེབས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གཞུང་འབྲེལ་གྱི་དྲིལ་བསྒྲགས་བརྙན་འཕྲིན་ཞིག་བཟོས་ཡོད་པའི་ནང་བོད་མི་ཚོས་སྔར་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་པ་རྩེ་གཅིག་ཞུ་བཞིན་པ་མངོན་འདུག། ཉེ་ལམ་བོད་རང་སྐྱོང་ལྗོངས་དྲིལ་བསྒྲགས་ལས་ཁུངས་དང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ཁང་གཉིས་མཉམ་འབྲེལ་གྱི་ཐོག་ལེའུ་བཞི་བྱས་པའི་དྲིལ་བསྒྲགས་ཀྱི་བརྙན་འཕྲིན་ཞིག་བཟོས་པའི་ནང་། རྒྱ་ནག་གིས་ཚོགས་ཆེན་18་པ་ནས་བཟུང་ལྐོག་ཟ་རུལ་སུངས་ལ་ངོ་རྒོལ་དང་ཁ་བྲལ་ལ་ངོ་རྒོལ་གྱི་ལས་འགུལ་ཁྲོད་གྲུབ་འབྲས་ལེགས་པོ་བྱུང་ཚུལ་དང་། དེ་བཞིན་2009་ལོ་ནས་བཟུང་གཞིས་ཀ་རྩེའི་གཉའ་ལམ་རྫོང་གི་གནས་རིའི་བྲག་ཕུག་ཅིག་ཏུ་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་སོགས་ཁྲིམས་འགལ་གྱི་ཅ་ལག་མང་པོ་བོད་མི་ཚོས་གསང་བའི་ཐོག་སྦས་སྐུང་བྱས་ནས་དད་པ་བྱེད་བཞིན་པ་རྙེད་སོན་བྱུང་བ་སོགས་དཔེ་མཚོན་དུ་དྲངས་ཏེ། རྒྱ་ནག་གཞུང་གིས་ཁྲིམས་སྐྱོང་གཙང་སེལ་ཟེར་བའི་ལས་དོན་གྱི་ཁྲོད་གྲུབ་འབྲས་ཆེན་པོ་བྱུང་ཡོད་ཚུལ་གྱི་དྲིལ་བསྒྲགས་བྱས་ཡོད་ཀྱང་། གནད་དོན་དེའི་ཐོག་ནས་བོད་ནང་གི་བོད་མི་ཚོས་སྔར་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་རྩེ་གཅིག་ཞུ་བཞིན་པ་གསལ་པོ་མཚོན་གྱི་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མིའི་དད་མོས་རང་དབང་གི་ཐོག་དྲག་གནོན་བྱེད་བཞིན་པ་དེ་གཞུང་གི་ཆབ་སྲིད་ཀྱི་བྱས་རྗེས་ཤིག་ལ་ངོས་འཛིན་བྱེད་བཞིན་པ་རེད་ཅེས། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། སེར་བྱེས་གྲྭ་ཚང་ནས་སྔར་གྱི་ཕྱག་སྲོལ་བཟང་པོ་དེ་མི་ཉམས་རྒྱུན་འཛིན་གྱི་སླད་གྲྭ་ཚང་གི་རྟེན་གཙོ་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པ་བྱིན་རླབས་ཅན་དེ་བཞིན་དད་ལྡན་སེར་སྐྱ་མང་ཚོགས་ལ་མཇལ་ཁ་བཏང་གནང་བཞག། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། སེར་བྱེས་གྲྭ་ཚང་གི་སྔར་གྱི་ཕྱག་སྲོལ་བཟང་པོ་དེ་ཉིད་མི་ཉམས་རྒྱུན་འཛིན་གྱི་སླད་གྲྭ་ཚང་གི་རྟེན་གྱི་གཙོ་བོ་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པ་བྱིན་རླབས་ཅན་དེ་ཉིད་དད་ལྡན་མང་ཚོགས་ལ་མཇལ་ཁ་བཏང་གནང་སོང་། བོད་བསྟན་སྲིད་སྤྱིའི་བདེ་ཐབས་ཀྱི་ཆེད་ལོ་ལྟར་ནང་བཞིན་གྱི་ད་ལོ་བོད་ཟླ་12་པའི་ཚེས་27་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་རྟེན་གྱི་གཙོ་བོ་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པ་དེ་ཉིད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་དབུས་པའི་རྟ་མགྲིན་བསྐང་གསོ་བ་རྣམ་པས་ཡི་དམ་གྱི་བསྙེན་པ་སྔོན་དུ་སོང་བའི་སྒོ་ནས་ད་རིང་དངོས་སུ་དད་ལྡན་མང་ཚོགས་ལ་ཕུར་པའི་མཇལ་ཁ་བཏང་གནང་སོང་། ཅིག་ཕུར་པ་མཇལ་ཁ་ཞུ་ཡ་རེད། ཡི་དམ་རྟ་མགྲིན་གྱི་ཨ་ནི་ཅིག་ང་ཚོ་འདི་གྲྭ་ས་སེ་ར་བྱས་པ་ཡིན་ན་ཡི་དམ་རྟ་མགྲིན་གྱི་ད་འདི་ཨ་ནི་ཅིག་དེའི་སྒོ་ནས་བསྙེན་པ་ཞུ་ཡ་རེད། འོ་ད་འདུག་བྱས་ད་བོད་བསྟན་སྲིད་དེ་གི་འབྲེལ་བའི་འོ་འདུག་ཟེར་ནས་ཨ་ནི་ཅིག་ དགེ་མཚན་ཆེན་པོ་ཞེ་པོ་དང་དེ། ཁོང་གིས་མུ་མཐུད་གསུང་ཡ་ལ་ད་རང་ཞོགས་པ་ཆུ་ཚོད་8་པ་ཙམ་ཞིག་ལ་ཕུར་པ་དེ་ཉིད་ཐོག་མར་གྲྭ་ཚང་གི་གཙུག་ལག་ཁང་གི་ཡང་ཐོག་རྒྱལ་བའི་གཟིམ་ཆུང་ནས་གྲྭ་ཚང་གི་གཙུག་ལག་ཁང་དུ་གདན་འདྲེན་ཞུས་ཏེ། མང་ཚོགས་ལ་མཇལ་ཁ་བཏང་གནང་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཕུར་པ་མཇལ་བའི་གནས་སྐབས་ཀྱི་ཕན་ཡོན་ནི་ས་བདག་ཀླུ་གཉན་ལ་སོགས་པ། གནོད་པ་དང་བར་ཆད་ལས་སྐྱོབ་རྒྱུ་དང་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་སོགས་ཀྱི་ཕན་ཐོགས་ཀྱི་དགེ་མཚན་དུ་མ་ཞིག་ཡོད་སྐོར་གསུངས་གནང་གི་འདུག། ཟེར་ན་ད་ཁོ་རང་ནི་ད་སྤྱི་བཏང་མི་ང་རང་ཚོ་པའི་ཅིག་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་པ་ལ་འགལ་རྐྱེན་བར་ཆད་སེལ་ཡ་དེ་བཤད་མི་དགོས་རེད། ད་ད་ག་ནང་བཞིན་ཨ་ནི་པའི་ས་བདག་ཀླུ་གནོན་འོ་ལ་སོགས་པའི་ཨ་ནི་པའི་དེ་འདྲའི་གི་དེ་ནི་པའི་ག་སོགས་ད་གནོད་འཚེ་ལས་དེ་ནི་པའི་གི་ཅིག་སྐྱོབ་ཡ་དང་བར་ཆད་སེལ་ཡ་གི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་འོ་དེ་འདྲ་ཞིག་ཡིན་པ་རེད། ཡང་སེར་བྱེས་གྲྭ་ཚང་གི་ཕུར་པ་མཇལ་ཁར་བཅར་མཁན་བོད་མི་སེར་སྐྱ་མི་མང་ཁྱོན་ཆེ་ཞིག་ཕེབས་གནང་འདུག་ལ། ཁོང་རྣམ་པས་ཀྱང་བོད་བསྟན་སྲིད་སྤྱིའི་བདེ་ཐབས་དང་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་རྒྱུ་སོགས་ཀྱི་ཐུགས་སྨོན་གནང་གི་ཡོད་པ་རེད་འདུག། མིང་ལ་ཚེ་རིང་རྒྱལ་པོ་ཡིན། སྤྱིར་བཏང་ང་ལུགས་བསམ་གཞིས་གྲོང་ལྔ་པའི་ཁང་ཀླད་72ནང་ནས་ཡིན། སྤྱིར་བཏང་ང་དེ་རིང་འདིར་ཕུར་པ་མཇལ་ནས་དངོས་གནས་བསྟན་འགྲོ་སྤྱི་དང་ཡང་སྒོས་དངོས་གནས་བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཤུགས་དྲག་ཞུས་བྱས་ནི་ང་དེ་འདྲའི་ད་སྨོན་ལམ་འདྲ་བོ་དེ་གཙོ་བོ་དེ་དེ་འདྲའི་རྒྱག་ཡིན་ཞུ་ཡིན། ང་གྲོང་སྡེ་གསུམ་པ་གཡུ་ལོ་བཀོད་ཚེ་རིང་ལྷ་མཚོ་ཡིན་མིང་ལ། ཨ་ནི་ང་དེ་ག་ས་རྟ་མགྲིན་ཕུར་པ་དེ་ཨ་ནི་ང་སྔ་མོ་བོད་ལ་ཨ་ནི་ཕུར་པ་དེ་ཨ་ནི་སྐད་གྲགས་ཚ་བོ་དང་ཕུར་པ་དེ་དཔེ་དེ་བྱིན་རླབས་ཆེན་པོ་ཡིན་པ་དེ་ཨ་ནི་ངས་གོ་ཐོས་བྱུང་། ཨ་ནི་ང་རང་ཡིན་ནའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་ངའི་སྨོན་ལམ་རྒྱ་ཆེན་པོ་གཙོ་བོ་དེ་ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱ་བརྟན་པ་དང་གཞིས་བྱེས་མཉམ་འཛོམས་ཡོང་ཡས་ཀྱི་ཆེད་དུ་ངས་ཨ་ནི་སྨོན་ལམ་དཔེ་ཤུགས་དྲག་ཆེན་པོའི་ངང་ནས་ཨ་ནི་ངས་སྨོན་ལམ་རྒྱག་ཡིན། གཞི་རྩའི་སེར་བྱེས་གྲྭ་ཚང་གི་རྟེན་གྱི་གཙོ་བོ་རྟ་མགྲིན་ཡང་གསང་ཡབ་ཡུམ་དང་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པ་དེ་ཡིན་ཅིང་། དེ་ཡང་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པ་དེ་ནི་ཐོག་མར་སློབ་དཔོན་པདྨ་འབྱུང་གནས་ཀྱིས་གཏེར་དུ་སྦས་ཤིང་རྟོགས་ལྡན་ཡོན་ཏན་མགོན་པོའམ་གྲུབ་ཐོབ་བདག་ཅག་པས་གཏེར་ནས་བཞེས་ཏེ་ཁོང་གི་སྲས་སེར་བྱེས་གྲྭ་ཚང་ཐོག་མར་ཕྱག་བཏབ་གནང་མཁན་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་གཞིས་ཀ་དཔལ་འབྱོར་ལྷུན་པོར་བཞུགས་པའི་སྐབས། བུ་ཁྱོད་ཀྱི་ཡི་དམ་རྟ་མགྲིན་ཡང་གསང་དང་ཕུར་པ་དེ་གཉིས་དང་མ་བྲལ་བ་གྱིས། མ་འོངས་པར་སངས་རྒྱས་ཀྱི་བསྟན་པ་ཕྱོགས་ཐམས་ཅད་དུ་དར་བའི་རྟེན་འབྲེལ་ཡོད་གསུངས་ནས། ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེས་ཕུར་པ་དེ་བསྩལ་བའི་རྗེས། ཀུན་མཁྱེན་ཉིད་ཀྱིས་ཀྱང་རང་གི་བླ་མ་ཙོང་ཁ་པ་ཆེན་པོའི་བཀའ་བཞིན། སེར་བྱེས་མཁས་སྙན་གྲྭ་ཚང་ཕྱག་བཏབ་གནང་བའི་རྗེས་སུ་རང་གི་ཕྱག་ལ་ཡོད་པའི་རྟེན་རྩ་ཆེན་ཕུར་པ་དེ་ཉིད་གྲྭ་ཚང་གི་ནང་རྟེན་དུ་བཞུགས་སུ་གསོལ་གནང་ཡོད་པ་རེད་འདུག་ལ། ཕུར་པ་དེ་ཉིད་ཐོག་མར་གོང་ས་ལྔ་པ་ཆེན་པོས་སེར་བྱེས་གྲྭ་ཚང་དུ་ཕུར་པ་མཇལ་ཁ་གནང་རྒྱུའི་སྲོལ་གཏོད་མཛད་པ་ནས་བཟུང་། གྲྭ་ཚང་གི་མཁན་རིན་པོ་ཆེ་རིམ་པས་མང་ཚོགས་ལ་མཇལ་ཁ་གནང་དང་གནང་མུས་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོརྗ་ཧྥེར་ནན་ཌེས་མཆོག་དགུང་གྲངས་88ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྤྱི་ཟླ་དང་པོའི་ཚེས་29ཉིན་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བའི་སྐབས་དེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་མཛད་ཡོད་པའི་ནང་དུ། དམ་པ་ཁོང་ནི་འགྲོ་བ་མིའི་རིགས་སྤྱིའི་བདེ་དོན་ལ་དགོངས་བཞེས་གནང་མཁན་གྱི་སྐྱེས་བུ་ཞིག་ཡིན་པ་དང་། སྐུ་ཚེ་ཧྲིལ་པོའི་རིང་དམ་པ་ཁོང་གིས་མི་མང་ཉམ་ཐག་མགོན་མེད་ས་ཡ་མང་པོའི་མགྲིན་ཚབ་པ་གནང་བ་ཙམ་མ་ཟད། ཕན་གྲོགས་རྒྱ་ཆེ་གནང་བ་དང་། ལྷག་པར་དུ་དྲང་བདེན་ལ་རྒྱབ་སྐྱོར་དང་རྣམ་དཔྱོད་ཀྱི་བློ་གྲོས་ལ་མངོན་པར་བསྟོད་མཁན་ཞིག་ཡིན་པའི་བསྔགས་བརྗོད་མཛད་ཡོད་པ་རེད། དེ་ཙམ་མ་ཟད། དབུས་བོད་མིའི་སྒྲིག་འཛུགས་དང་ཌེ་ར་ལྡུན་ལྡི་ལི་བཅས་སུ་བོད་མི་ཚོས་ཀྱང་དམ་པ་ཁོང་ལ་རྗེས་དྲན་གྱི་སྨོན་ལམ་གསུང་འདོན་གནང་ཡོད་ཅིང་། ཁ་སང་སྤྱི་ཟླ་2པའི་ཚེས་1ཉིན་སྐུ་ཞབས་ཇོརྗ་ཧྥེར་ནན་ཌེས་དམ་པ་དེ་ཉིད་ཀྱི་པུར་ཐལ་དུར་སྦས་གནང་བའི་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་བཅས་ཕེབས་ནས། དམ་པ་ཁོང་གི་སྐུ་ཟླ་ལི་ལ་ཀ་བིར་དང་བུ་ཤོན་ཧྥེར་ནན་ཌེས་སོགས་ནང་མི་སྐུ་འཁོར་རྣམས་ལ་ཐུགས་གསོ་གནང་འདུག། སྐུ་ཞབས་ཇོརྗ་ཧྥེར་ནན་ཌེས་མཆོག་གི་སྐུ་ཕུང་ཞུགས་འབུལ་དེ་པུར་ཐལ་དུར་སྦས་ཞུས་པའི་ཉིན་གཅིག་གི་གོང་ལྡི་ལིར་ཞུགས་འབུལ་གནང་བའི་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་གཙོས་པའི་ས་གནས་བོད་མི་རྣམས་ནས་མཉམ་ཞུགས་གནང་བའི་སྐོར་གྱི་གནས་ཚུལ་འདི་གའི་ལྡི་ལིའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་དང་པོའི་ཚེས་30ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་རྒྱ་གར་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོར་ཇི་ཧྥ་ནན་ཌེས་མཆོག་གི་སྐུ་ཕུང་ཞུགས་འབུལ་གྱི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་དང་། ལྡི་ལིའི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་སོགས་གཙོས་པའི་ལྡི་ལི་ཁུལ་གྱི་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་། ས་གནས་མང་ཚོགས་ཀྱིས་མཉམ་ཞུགས་གནང་སྟེ་ཞལ་འདོན་སྨོན་ལམ་དང་དམ་པ་ཁོང་གི་ནང་མི་ལ་བསམ་གསོ་དང་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་ཡང་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་གྱི་སྐབས་སུ་རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སིང་མཆོག་དང་། རྒྱ་གར་ནང་སྲིད་བློན་ཆེན་ར་ཇི་ནཱ་ཐི་སིང་། བྷི་ཧར་མངའ་སྡེའི་གཞུང་གི་སྤྱི་ཁྱབ་བློན་ཆེན་དང་། རྒྱ་གར་གྱི་ཆབ་སྲིད་ཚོགས་པ་ཁག་གི་གནད་ཡོད་མི་སྣ་ལ་སོགས་དཔོན་རིགས་ཁག་ཅིག་ཆེད་ཕེབས་གནང་སྟེ་དམ་པ་ཁོང་གི་སྐུ་ཕུང་ལ་མེ་ཏོག་ཕུལ་ཏེ་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་གསར་འགོད་པར་བརྗོད་དོན་དུ། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་ཞིང་གཤེགས་དམ་པ་སྐུ་ཞབས་ཇོར་ཇི་ཧྥ་ནན་ཌིས་མཆོག་འཛམ་གླིང་འདིའི་ནང་དུ་སྤྱི་ཚོགས་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་། མི་མང་སྤྱི་མིའི་བདེ་སྡུག་ལ་སྐུ་ལས་སྐྱོན་མཁན་གྱི་རླབས་ཆེན་གྱི་དབུ་ཁྲིད་དམ་པ་ཁོང་དགོངས་པ་རྫོགས་པར་བརྟེན་མྱ་ངན་ཞུ་བ་དང་། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཆེན་པོ་ཡོད་པ། དེ་བཞིན་དུ་བོད་དང་བོད་མིའི་བློས་ཐུབ་ཀྱི་གྲོགས་པོ་ཞིག་ཡིན་པར་བརྟེན། དེ་རིང་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐུ་ཚབ་ཞུས་ཏེ་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་ལ་ཆེད་བཅར་གནང་ཡོད་པ་སོགས་ཀྱི་སྐོར་བརྗོད་དེ། ཁོ་རང་གི་འདས་གྲོངས་ཕྱིན་པ་འདི་ང་ཚོ་བོད་མི་ཙམ་མ་ཚད་འཛམ་གླིང་སྤྱི་ཡོངས་ལ་གྱོང་གུད་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཡང་བོད་མི་དང་དེ་ག་ནང་བཞིན་ནང་འབར་མའི་ནང་ལ་དམངས་གཙོ་དོན་གཉེར་འདི་འདྲའི་སྒང་ལ་ཡང་ཁོ་རང་གིས་དུས་རྒྱུན་དུ་སྐུ་ལས་ཞེ་པོ་བསྐྱོན་པ་འདི་ལ་ཡང་ངས་དུས་རྟག་ཏུ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་དང་། ལྷག་པར་དུ་ཡང་དམ་པ་འདིའི་གི་ཨ་ནི་ཐུགས་ཀྱི་དགོངས་པ་ཚང་མ་ང་ཚོས་སྒྲུབ་དགོས་ཡ་འདི་གལ་ཆེན་པོ་རེད། བྱས་ཙང་སླར་ཡང་སྐྱབས་མགོན་རིན་པོ་ཆེ་གིས་གསུང་འཕྲིན་ནང་གསུངས་པ་ནང་བཞིན་མི་ལུས་བཟང་པོ་སྐྱེས་པ་དང་རྒྱ་གར་འདིའི་ནང་ལ་ཡང་མི་མང་དཀྱུས་མའི་གི་དོན་དག་ལ་སླར་ཡང་སྐུ་ལས་སྐྱོན་མཁན་སྐྱེས་པ་མ་ཚད་བོད་མིའི་གི་གྲོགས་པོ་ཅིག་སྐྱེ་ཡས་ཀྱི་ངས་སྨོན་འདུན་དང་སྦྲགས། དེ་བཞིན་དུ་རྒྱ་གར་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོར་ཇི་ཧྥ་ནན་ཌི་མཆོག་དགུང་གྲངས་88ཐོག་རྒྱ་གར་རྒྱལ་ས་ལྡི་ལི་ལ་སྤྱི་ཟླ་དང་པོའི་ཚེས་29ཉིན་འདས་གྲོངས་སུ་གྱུར་བ་དང་། སྐབས་དེར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་ཞིག་སྩལ་བའི་ནང་དུ། དམ་པ་ཁོང་ནི་འགྲོ་བ་མིའི་རིགས་ཀྱི་བདེ་སྡུག་ལ་དགོངས་བཞེས་གནང་མཁན་གྱི་སྐྱེས་བུ་ཞིག་ཡིན་པ་དང་། སྐུ་ཚེ་ཧྲིལ་བོའི་རིང་དམ་པ་ཁོང་གིས་མི་མང་ཉམ་ཐག་མགོན་མེད་ས་ཡ་མང་པོའི་མགྲིན་ཚབ་པ་ཙམ་མ་ཟད་ཕན་ཐོགས་རྒྱ་ཆེ་གནང་བ་དང་། ལྷག་པར་དུ་དྲང་བདེན་ལ་རྒྱབ་སྐྱོར་དང་རྣམ་དཔྱོད་ཀྱི་བློ་གྲོས་ལ་མངོན་པར་བསྟོད་མཁན་ཞིག་ཡིན་པ་རེད། བོད་དོན་འཐབ་རྩོད་ལ་མཚོན་ན་ཐོག་མ་ཉིད་ནས་དམ་པ་ཁོང་གིས་བོད་མིར་གདུང་སེམས་མཉམ་སྐྱེད་དང་ཆོད་སེམས་བརྟན་པོས་རྒྱབ་སྐྱོར་གནང་བ་དང་། བོད་དོན་ཐོག་གཏམ་བཤད་གནང་རྒྱུའི་གོ་སྐབས་ནམ་བྱུང་ལ་འཛེམ་དོགས་སྤངས་ཏེ་རྒྱབ་སྐྱོར་གནང་བར་མ་ཟད། བོད་མི་དང་འདྲ་བའི་དཀའ་སྡུག་མྱོང་བཞིན་པའི་མི་མང་ཚོའི་དོན་དུའང་དེ་མཚུངས་རྒྱབ་སྐྱོར་གནང་ཡོད་པ་རེད་ཅེས་གསུངས་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ནས་ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རི་དང་རྒྱ་ནག་དབར་ཚོང་དོན་གྲོས་མོལ་གནང་བཞིན་པ་དེར་བཟང་ཕྱོགས་ཀྱི་རེ་བ་ཡོད་ན་ཡང་། ཁོང་དང་ཞི་ཅིན་ཕིན་ཐུག་འཕྲད་གནང་པའི་རྗེས་སུ་ཚོང་དོན་དཀའ་རྙོག་ཐག་གཅོད་གནང་རྒྱུ་ཡིན་ཚུལ་གསུངས་བཞག་སྤྱི་ཚེས་31ཉིན་ཨ་རིའི་སྲིད་འཛིན་ཊམ་ནས་ཊུའི་ཊར་གྱི་ཐོག་གསུངས་ན། ད་ལྟ་ཝ་ཤིང་ཏོན་ནས་ཨ་རི་དང་རྒྱ་ནག་དབར་གྱི་ཚོང་འབྲེལ་གྲོས་མོལ་གནང་བཞིན་པ་དེར་བཟང་ཕྱོགས་ཀྱི་རེ་བ་ཡོད་ཀྱང་། ཁོང་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཐུག་འཕྲད་རྗེས་ནས་མ་གཏོགས་མཐའ་མའི་གྲོས་མཐུན་འཇོག་རྒྱུ་ཁག་པོ་ཡིན་པ་གསུངས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཚོང་འབྲེལ་སྐུ་ཚབ་ཀྱི་དབུ་ཁྲིད་སྲིད་བློན་གཞོན་པ་ལིའུ་ཧེ་མཇལ་འཕྲད་གནང་བའི་རྗེས། འཛམ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་དབར་ད་བར་གྱི་ཚོང་འབྲེལ་ཆེ་ཤོས་དེ་ཆགས་སྲིད་པ་རེད་ཅེས་གསུངས་གནང་བཞག་རྒྱ་ནག་གི་ཚོང་འབྲེལ་སྐུ་ཚབ་ནས་ཀྱང་གལ་ཆེའི་ཡར་རྒྱས་ཕྱིན་ཡོད་ལུགས་གཞུང་འབྲེལ་བརྒྱུད་ལམ་གྱི་ཐོག་གསལ་བསྒྲགས་ཤིག་སྤེལ་འདུག་ཡུལ་གཉིས་ཀྱི་སྲིད་འཛིན་རྣམ་གཉིས་མཇལ་འཕྲད་ཀྱི་དུས་ཚོད་གཏན་འབེབས་གནང་མེད་ཀྱང་། སྲིད་འཛིན་ཊམ་མཆོག་གིས་ཨ་རིའི་ཚོང་འབྲེལ་སྐུ་ཚབ་རོ་བར་ལའི་ཐི་ཛར་དང་། ནོར་སྲིད་དྲུང་ཆེ་སི་ཊི་ཝན་མ་ནུ་ཆིན་དང་། དེ་མིན་སྐུ་ཚབ་ཅིག་ཕྱི་ཟླ་གཉིས་པའི་ཟླ་དཀྱིལ་དུ་རྒྱ་ནག་ཏུ་ཕེབས་སྲིད་པ་རེད་ཅེས་གསུངས་བཞག་བོད་ཀྱི་ལོ་གསར་ཤར་ལ་ཉེ་བའི་སྐབས་དེར་བོད་ཕྱི་ནང་གཉིས་སུ་ལོ་གསར་གྱི་གྲ་སྒྲིག་ཚང་མས་གནང་བཞིན་ཡོད་པ་ལྟར། སྦེ་ལ་ཀོ་བིའི་གཞིས་ཆགས་ཀྱི་གཟའ་ཕུར་བུའི་ཁྲོམ་རའི་ནང་དུ་བོད་མི་ཚོས་བོད་པའི་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་མཁོ་སྒྲུབ་ཀྱིས་ལོ་གསར་གྱི་གྲ་སྒྲིག་གནང་བཞིན་ཡོད་པའི་གནས་ཚུལ་ཞིག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ང་ཚོ་གཟིགས་གནང་འདུག་ད་ལོ་བོད་པའི་ལོ་གསར་འཆར་ལ་ཉེ་བའི་དུས་སྐབས་སུ་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་རེས་གཟའ་ཕུར་བུའི་ཁྲོམ་རའི་ནང་དུ། བོད་མི་ཚོའི་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་མཁོ་སྒྲུབ་ཀྱིས་ལོ་གསར་གྱི་གྲ་སྒྲིག་སྣ་མང་ཞིག་གནང་བཞིན་པའི་གནས་ཚུལ་ཞིག་སྤྱན་སྒྲོན་ཞུ་ཡས་ཡིན། ནམ་རྒྱུན་ལྟར་ད་ལོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་མཚོན་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་བོད་མི་ཚོས་བོད་པའི་ལོ་གསར་སླེབས་རྒྱུའི་སྔོན་དུ་ཁང་པ་ཀ་དག་བཏང་བ་དང་། དེ་བཞིན་ཁ་ཟས་སྤྲད་རྒྱུ་སོགས་ཀྱིས་མཚོན་པའི་ལོ་གསར་གྱི་གྲ་སྒྲིག་སྣ་མང་ཞིག་གནང་གི་ཡོད་པ་མ་ཟད། ད་དུང་བོད་པའི་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་ཁྲོམ་ར་ནས་ཉོ་གི་ཡོད་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཆ་མཚོན་པ་ཡིན་ན། བདུན་རེའི་རེས་གཟའ་ཕུར་བུ་དང་རེས་གཟའ་ཉི་མ་ནམ་ཡིན་ལ་ས་གནས་ཁག་གཉིས་ཀྱི་ནང་དམིགས་བསལ་ཁྲོམ་ར་ཞིག་ཚོགས་ཀྱི་ཡོད་པ་དེ་དག་གི་ནང་ལོ་གསར་སླེབས་རྒྱུའི་གོང་དུ། འཕགས་བོད་གཉིས་ཀྱི་ཚོང་པ་ཚོས་བོད་པའི་ལོ་གསར་གྱི་དགོས་མཁོའི་དངོས་ཆས་རྣམས་ཚོང་འགྲེམས་གནང་གི་ཡོད་དུས། ལོ་གསར་སྐབས་ཁྲོམ་ར་དེ་དག་གི་ནང་མི་ཚོགས་ཆེ་ཞིང་འཁྲུག་ཆ་དོད་པོ་ཞིག་ཡོང་གི་ཡོད་པ་ལྟར། སྤྱི་ཟླ་དང་པོའི་ཚེས་31རེས་གཟའ་ཕུར་བུའི་ཁྲོམ་ར་དེའི་ནང་དུ། ནམ་རྒྱུན་དང་མི་འདྲ་བར་མི་མང་འདུ་འཛོམས་ཆེན་པོ་བྱུང་ཡོད་པ་རེད། ང་བསྟན་འཛིན་ལྷ་སྐྱབས་ཡིན། ད་དེ་རིང་ལོ་གསར་གྱི་འགྲམ་ལ་ཡིན་དུས་གོང་ནས་ད་ད་ལྟ་ཧེ་ད་ཅིག་གྲ་རྒྱས་པོ་འགྲོ་བྱས་ཉོ་ཆ་རྒྱག་མཁན་གྱི་མི་མང་པོ་འགྲོ་ཅིག་སླེབས་བསྡད་ཤག་ཨ་ནི་ང་རང་ཡིན་ནའི་ད་ལྟ་དེ་ད་ཅིག་ལོ་གསར་གྱི་ད་ཅིག་གི་ག་རེ་ཉོ་ཆ་རེད་ག་ལ་བ་ད་དེ་འདྲའི་དར་ལྕོག་ད་ད་ཅིག་ག་ལ་བ་རེད་སྡེར་ཁ་སྒྲིག་ཡག་ད་དེ་འདྲ་སོགས་དེ་འདྲའི་ཉོ་ག་སླེབས་ཡིན། ཁྲོམ་ར་དེའི་ནང་མི་མང་འདུ་འཛོམས་ཆེ་བའི་དུས་སྐབས་དང་བསྟུན་ནས་བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་རང་རང་གི་ཚོགས་པའི་དམིགས་ཡུལ་གཞིར་བཟུང་གིས་ཚོང་ཟོག་དང་ཞལ་འདེབས། དེ་བཞིན་རྒྱན་ཤོག་སོགས་ཚོང་འགྲེམས་གནང་རྒྱུ་སོགས་ཀྱིས་མཚོན་པའི་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་གི་འདུག། སྦེལ་ཀོབ་བོད་གཞོན་ལྷན་ཚོགས་ཀྱི་དཔལ་འབྱོར་གྱི་རྒྱབ་རྟེན་དེ་གཙོ་བོ་བོད་ཀྱི་རྩ་དོན་རེད། ད་ནང་བཞིན་ཆོས་ཕྱོགས་འདི་དང་ཆབས་ཅིག་ཏུ་སྤྱི་ཚོགས་ཞབས་ཞུ་ཁོ་ནའི་ཆེད་དུ་བེད་སྤྱོད་གཏང་དགོས་པ་རེད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་རྒྱན་ཤོག་གཟིགས་གར་ཕེབས་རོགས་གནང་། གོང་ཞུས་བུད་མེད་གཉིས་པོ་དེ་དག་གིས་ལོ་གསར་པ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་བོད་དོན་བདེན་མཐའ་གསལ་རྒྱུ་བཅས་ཀྱི་སྨོན་འདུན་གནང་གི་འདུག། ད་ངས་ཞུ་ཡ་དེ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཁོང་གི་བཞེད་དོན་ལྷུན་གྱིས་གྲུབ་པ་དང་ཨ་ནི་ང་ཚང་མ་པས་གང་མགྱོགས་མགྱོགས་ཀྱིས་རང་ཡུལ་ལ་ཕར་ལོག་རྒྱུ་ཡོང་བ་དེ་འདྲ་གྱི་སྨོན་འདུན་ཞུ་ཡ་ཡིན། ཁྲོམ་ར་དེའི་ནང་བུད་མེད་ཚོང་པ་ཚོས་གྱོན་ཆས་ཚོང་ཟོག་ཡུན་རིང་མ་ཐོན་པ་རྣམས་རིན་གོང་དམའ་པོའི་ཐོག་ཚོང་འགྲེམས་གནང་གི་ཡོད་དུས་རྒྱ་གར་ཡུལ་མི་མང་པོ་ཞིག་ཁྲོམ་ར་དེའི་ནང་གྱོན་ཆས་ཉོ་གར་ཡོང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བཞུགས་སྒར་དུ་93གྱི་ཚོགས་ཁང་ནང་པཎ་ཆེན་སྐུ་ཕྲེང་10པ་མཆོག་གི་བཀའ་སློབ་ཕྱོགས་བསྒྲིགས་ཀྱི་དཔེ་དེབ་དབུ་འབྱེད་གནང་ཡོད་པའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་བསྐྱར་དུ་སྤྱན་འབུལ་ཞུ་གི་ཡིན། ཟླ་འདིའི་ཕྱི་ཚེས་26ཉིན་གྱི་ཉིན་རྒྱབ་ཆུ་ཚོད་4པའི་ཐོག་རྡ་རམ་ས་ལར་རྟེན་གཞི་བྱས་པའི་93ལས་འགུལ་ཚོགས་པའི་ཚོགས་ཁང་ནང་དུ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དབུ་བཞུགས་ཐོག་རྩོམ་པ་པོ་བློ་བཟང་བཀྲ་ཤིས་ལགས་ཀྱིས་རྩོམ་སྒྲིག་གནང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་བཀའ་སློབ་ཕྱོགས་བསྒྲིགས་ཀྱི་དཔེ་དེབ་ཅིག་དང་། དག་པར་བྱས་པ་དལ་འབྱོར་རིན་ཆེན་རྒྱ་མཚོ་བགྲོད་པའི་ལམ་ཡིག་བཅས་དཔེ་དེབ་གཉིས་དབུ་འབྱེད་གནང་སོང་། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། པཎ་ཆེན་སྐུ་ཕྲེང་10པ་མཆོག་ནི་བོད་བསྟན་སྲིད་དོན་དུ་དངོས་སུ་བློས་གཏོང་གནང་མཁན་གྱི་བོད་ཀྱི་རླབས་ཆེན་གྱི་མི་སྣ་ཞིག་རེད་ཅེས་ངོ་སྤྲོད་དང་སྦྲགས་ཁོང་གིས་འདི་ལྟར་འགྲེལ་བརྗོད་གནང་སོང་། ད་ལྟ་པཎ་ཆེན་སྐུ་ཕྲེང་10པའི་གི་བཀའ་སློབ་ནང་ལོགས་ལ་ང་ཚོ་ལས་ཀ་གང་ལ་ཡིན་ན་དེ་སྤུས་དག་པོ་རང་རྐྱ་འཕེར་བ་མགོ་ཐོན་པ་དེ་འདྲ་བྱེད་དགོས་འདུག་འཇོན་པ་བྱེད་དགོས་འདུག་ཟེར་ཡང་སེ་གསུང་གི་འདུག་བ། ཨ་ནི་ཁོ་རང་གི་ཕྱག་ལས་གནང་སྟངས་དེ་ན་དཔེ་ཕྱི་ལོགས་འདུག་ཟེར་འདུག་དཔེ་དེ་ཅིག་སྐུ་གཟུགས་ཆེན་པོ་རེད། སྟོབས་ཤུགས་ཆེན་པོ་རེད། ཅིག་ཧ་ལམ་དྲག་པོ་རེད། དགའ་རོགས་ཡོད་པའི་བཟོ་འདྲ་ཅིག་འདུག་བ། ནང་ཐུགས་དེ་དཔེ་དེ་ཞེ་པོ་ཅིག་གི་ཐུགས་འཇམ་པོ་བྱམས་སྙིང་རྗེ་ཡོད་དེ་ངེས་ཅིག་རེད་ཟེར་ད་མི་རྒྱུས་ཡོད་མཁན་མང་པོ་གསུང་གི་འདུག་བ། པཎ་ཆེན་སྐུ་ཕྲེང་10པ་མཆོག་གི་བཀའ་སློབ་ཕྱོགས་བསྒྲིགས་ཀྱི་དཔེ་དེབ་དེ་རྩོམ་སྒྲིག་ཞུ་དགོས་དོན་ནི། པཎ་ཆེན་སྐུ་ཕྲེང་10པ་མཆོག་གིས་ང་ཚོར་འཇོག་གནང་བའི་ལམ་སྟོན་བཀའ་སློབ་ལ་སློབ་སྦྱོང་བྱེད་རྒྱུ་ལས་ལྷག་པའི་བཀའ་དྲིན་རྗེས་དྲན་ཞུ་ཐབས་ཤིག་མེད་པ་དང་། རྩོམ་པ་པོ་རང་ཉིད་མགོན་པོ་གང་གི་ཞབས་འོག་ཏུ་ཆོས་སྲིད་ཟུང་དྲོན་མོས་དངོས་སུ་ལོངས་སུ་སྤྱོད་པའི་སྐལ་པ་བཟང་པོ་སོགས་ཐོབ་པར་བརྟེན་དེབ་དེ་ཉིད་རྩོམ་སྒྲིག་ཞུས་པ་ཡིན་ཞེས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། བཀའ་སློབ་དེ་ཚོ་ཅིག་མཇལ་དུས་བཀའ་སློབ་ཀྱི་ནང་ལོགས་ནས་ཅིག་ང་ཚོས་སྤྱིར་བཏང་གི་ཨ་ནི་ཤེས་མ་ཐུབ་པའི་གནད་དོན་པཎ་ཆེན་རིན་པོ་ཆེ་སྐུ་སྒེར་གྱི་ཨ་ནི་མཛད་པ་འཕྲིན་ལས་དེ་འདྲ་སྐུ་སྒེར་ལ་ད་ཅིག་བྱུང་བའི་མཛད་པ་འཕྲིན་ལས་འོ་འདི་འདྲ་དང་ད་ག་ནང་བཞིན་གྱི་བོད་ཆོལ་ཁ་གསུམ་ད་སོག་པོ་རེད་བ། ཨ་ནི་སྤྱིར་རྒྱ་ནག་ཡོངས་ཀྱི་དེ་ག་རེ་ཟེར་དགོས་རེད། ཅིག་ལོ་རྒྱུས་རེད་བ། ཉེ་རབས་ཀྱི་ལོ་རྒྱུས་དེ་འདྲ་མང་པོ་ཅིག་འདི་ནང་ལོགས་ནས་དཔེ་དེ་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། དཔེར་ན་ཆོས་ལུགས་ཡིན་ནའི་རེད། ད་ཅིག་ཆབ་སྲིད་ག་གི་ཐོག་ནས་ཡིན་ཟེར་ན་རེད། ཡང་དཔེ་དེབ་གཉིས་པ་དག་པར་བྱས་པའི་དལ་འབྱོར་རིན་ཆེན་རྒྱ་མཚོ་བགྲོད་པའི་ལམ་ཡིག་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་རྩོམ་གནང་བའི་དལ་འབྱོར་རིན་ཆེན་རྒྱ་མཚོ་ཡི་འགྲེལ་པ་དང་མིང་ཚིག་དང་བྱ་ཚིག་རེ་རེར་འགྲེལ་བཤད་དང་མཉམ་དུ་སློབ་གསོའི་ཁྱད་ཆོས་ལྡན་པའི་ཚིགས་བཅད་དང་བོད་ཀྱི་གཏམ་དཔེ་རེ་རེ་སྦྱར་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། དེབ་གཅིག་དེ་དལ་འབྱོར་རིན་ཆེན་རྒྱ་མཚོ་འདི་ད་ཅིག་ལོ་མང་པོའི་གོང་ནས་ད་སློབ་ཁྲིད་སོ་སོའི་སློབ་ཁྲིད་བྱས་པའི་ཉམས་མྱོང་དང་ཅིག་གི་ད་སློབ་གསོའི་ལས་དོན་ཐོག་ལ་སོ་སོ་ད་ཅིག་ག་རེ་ལོ་20བརྒལ་འདུག་བསྡད་དུས་འོ་དེ་འདྲ་བྱས་བྱས་ག་ལེ་ག་ལེ་ཅིག་གི་ཟིན་ཐོ་བཀོད་ཀྱོག་གི་འོ་དེ་འདྲ་ཅིག་རེད། དེ་ཕྱོགས་བསྡུས་བྱས་བྱས་འདུག་སྟོན་ཀྱོག་ཅིག་རེད། རྩོམ་པ་པོ་བློ་བཟང་བཀྲ་ཤིས་ནི་པཎ་ཆེན་སྐུ་ཕྲེང་10པ་མཆོག་གི་ཐད་ཀའི་ལམ་སྟོན་འོག་གདན་ས་བཀྲ་ཤིས་ལྷུན་པོའི་དགེ་བའི་བཤེས་གཉེན་ལོ་10ལྷག་ཙམ་བསྟེན་ནས་བོད་ཀྱི་རིག་གནས་སྦྱངས། ད་བར་མི་སྣའི་ལོ་རྒྱུས་གཙོས་དཔེ་དེབ་18ལྷག་རྩོམ་སྒྲིག་བྱས་ཡོད་པ་དང་། ད་ལྟའི་ཆར་ཨོ་སི་ཀྲུ་ལི་ཡའི་ནང་གནས་སྡོད་བྱས་ཡོད་ཅེས་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་འོད་ཟེར་ནས་ཡིན། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་གཞས་མ་བསྟན་འཛིན་ཀུན་གསལ་ལགས་ཀྱིས་བཏང་གནང་བའི་གླུ་གཞས་པཎ་ཆེན་དྲན་གླུ་གཟིགས་འབུལ་ཞུས་རྗེས། ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། མ། ང་ཡི་བླ་མ། ཁོང་པཎ་ཆེན་ནཱ་ཐ་ཡེ། གངས་རི་སོགས་ཀྱི་